བར་སྣང་གི་ལྷ་དེ་ལ་ཡ་ལྷ་གསུམ་མ་གཏོགས་ཞུ་ཡ་མེད། ལྷ་དང་པོ་དེ་ག་རེ་ཟེར། ཨིནྡྲ། ཨིནྡྲ་ཟེར་ད་ང་ཚོ་བརྒྱ་བྱིན་ཟེར་ལབ་དགོས་རེད་པ་ཕྱིས་སུ། ད་དེ་ནས་གཉིས་པ་དེ་ཝཱ་ཡུ་ཟེར་ཡ་བྱས། གསུམ་པ་དེ་རུ་དྲ་བྱས། ད་གང་ལྟར་ལྷ་གསུམ་པོ་དེ་ཡིན། ད་དང་པོ་ཨིནྡྲ་དེ་ཞུས་པ་ཡིན་ན། ཨིནྡྲ་ཟེར་ཡ་དེ་ལྷ་དེ་རིག་བྱེད་གཞུང་ནང་ལོགས་ལ་ལྷ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ག་རེ་ཟེར་ན་རིག་བྱེད་གཞུང་ནང་ལོགས་ལ་ཡ་མེ་ལྷ་ཕུད་པའི་གི་ལྷ་ཐམས་ཅད་ཀྱི་ནང་ལོགས་ནས་བསྟོད་གླུ་མང་ཤོས་དེ་བསྟོད་པ་མང་ཤོས་དེ་སུ་ལ་ཕུལ་ཡོད་རེད་ཟེར་ན། ཨིནྡྲ་ལ་ཕུལ་ཡོད་རེད། དེའི་རྒྱུ་མཚན་བརྟེན་ད་སྐབས་དེ་དུས་མི་དེ་ཚོ་གི་བརྒྱ་བྱིན་ལ་ཡང་དད་པ་ག་ཚོད་ཡོད་མེད་དེ་ད་ང་ཚོས་བསྟོད་པ་ཕུལ་ཡག་གྲངས་ཀ་མང་ཤོས་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་བརྒྱ་བྱིན་ལ་ཡང་ཨ་ནི་ག་རེ་ཞུ་དགའ་པོ་ཞེ་པོ་ཡོད་བསྡད་པ་དེ་ཧ་གོ་རེད། ད་ནང་བཞིན་རིག་བྱེད་ཀྱི་དུས་རབས་སྐབས་ལ་ཡ། བརྒྱ་བྱིན་དེ། བརྒྱ་བྱིན་ལབ་རྒྱུ་མི་འདུག་བརྒྱ་བྱིན་དེ་ལབ་ན་ཡང་མཚམས་མཚམས་དེ་མགོ་འཁྲུག་ཨིནྡྲ་དེ་རླབས་ཆེ་ཤོས། ད་ལྷ་ཡི་ནང་ལོགས་ནས་དཔེ་རྩ་ཆེ་ཤོས། ད་ནི་མི་དེ་ཚོས་ཀྱི་དགའ་མོས་ཆེ་ཤོས། དེ་འདྲ་ཆགས་བསྡད་ཡོད་རེད། ད་ནི་སྐབས་དེ་དུས་ཙམ་མི་དེ་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨིནྡྲ་ཟེར་ཡ་དེ་ང་ཚོ་རྒྱ་གར་གྱི་མི་དེ་ཚོ། རྒྱ་གར་གྱི་ས་ཆ་འདི་ལ་ཡོད་བསྡད་པའི་མི་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་ལྷ་འདྲ་པོ་ཅིག་ཡིན་པ་ཅིག་དེ་འདྲའི་ཅིག་ལ་ཡང་ངོས་འཛིན་བྱེད། ད་རྒྱ་གར་འཁྲིས་ལ་ཡོད་བསྡད་པའི་པར་སིག་ལབ་དགོས་རེད། ད་པར་སིག་ལབ་དགོས་རེད། ཁ་ཤས་ཀྱིས་ཏ་སིག་ལབ་ཀྱི་འདུག་བ། པར་སིག་ལབ་དགོས་རེད། ཏ་སིག་ལབ་དགོས་རེད། ཨིན་ཇིའི་ཐོག་ལ་ཡང་པར་ཤན་ལབ་ཀྱི་འདུག་བ། པར་ཤན་ཟེར་ཡ་དེ་ཡང་གནའ་རབས་ཀྱི་ཆོས་ལུགས་ག་རེ་ཟེར་རིག་གནས་ཡང་ཤེས་རིག་གལ་ཆེན་པོ་ཆགས་འདུག་ཁོ་ཚོ་ཡང་མེ་ལྷ་ལ་དད་པ་བྱེད་མཁན་རེད། མེ་ལྷ་ལ་དད་པ་བྱེད་མཁན་ཆགས་འདུག་ཁོ་ཚོའི་གི་གཞུང་དེ་ཚོ་ན་ག་རེ་བྲིས་ཡོད་ཟེར་ན་ཡང་ཨིནྡྲ་ཟེར་ཡ་དེ་དཔེ་སྡུག་ཅག་ཡིན། ལྷ་གདུག་རྩུབ་ཅན་ཡིན། ནག་ཕྱོགས་ཀྱི་ལྷ་ཡིན། ལྷ་སྡུག་ཅག་ཡིན་ཟེར་བྲིས་ཡོད་རེད། ཡིན་ན་ཡང་ད་རིག་བྱེད་ཀྱི་ནང་ལོགས་ལ་ལྷ་དཔེ་ཡག་པོ་རྩ་ཆེན་པོ་གལ་ཆེན་པོ་ཡིན་པ་བཤད་ཡོད་རེད་པ། དེ་ནས་ང་རང་ཚོ་ནང་པའི་གི་གཞུང་གི་ནང་ལོགས་ལ་ད་ཨིནྡྲ་ཟེར་ལབ་དུས་ཙ་ན་ཕྱིས་སུ་ལྷ་དབང་བརྒྱ་བྱིན་བྱས་བྱས་དཀར་ཕྱོགས་ཀྱི་ལྷ་ཡིན་པ་ཅིག་དང་ཨ་ནི་བསྟན་པ་སྲུང་མཁན་ཡིན་པ་ཅིག་དེ་འདྲ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ད་ནང་བཞིན་གྱི་ཧིན་དུའི་ཆོས་ལུགས་ནང་ལོགས་ལ་ད་བརྒྱ་བྱིན་ཟེར་ཡ་དེ་རྣམ་རྒྱལ་ཁང་བཟང་ནང་ལོགས་པའི་30 རྩ་3་རྣམ་རྒྱལ་ཁང་བཟང་ནང་ལོགས་ལ་བྱས་བཞུགས་ནས་རྣམ་རྒྱལ་ཁང་བཟང་གི་བདག་པོ་བྱས་ནས་ལྷ་ཡི་གནམ་གྱི་ལྷ་ཡི་རྒྱལ་པོ་འདྲ་བྱས་བྱས་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད་རེད་པ། ད་མདོར་ན་ད་གིན་གོང་དུ་ཞུས་པ་ནང་བཞིན་ངེས་བརྗོད་རིག་བྱེད་ཀྱི་ནང་གི་བསྟོད་པ། བསྟོད་པ་དེ་ཆ་བཞི་ལ་བགོས་པ་ཡིན་ན། ཆ་གཅིག་ཚང་མ་ལོ་བརྒྱ་བྱིན་གྱི་བསྟོད་པ་ཆགས་བསྡད་ཡོད་རེད། བྱས་ཙང་བརྒྱ་བྱིན་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ཡིན་ན་ཡང་། མཁས་པ་དེ་ཚོས་ཀྱི་བརྒྱ་བྱིན་ཟེར་ཡ་དེ་ལྷ་དེ་ག་འདྲ་ཞིག་བྱུང་ཡིན་མིན་ཐོག་ལ་ཡ་ད་ལྟ་ངོས་འཛིན་གསལ་པོ་བྱེད་ཐུབ་བོ། ག་རེ་ཟེར་ན། ད་ད་གིན་ལྷ་མང་པོ་ཅིག་ཁོ་གསལ་པོ་བཤད་འདུག་ལྷ་ཁ་ཤས་ཨ་ནི་ནམ་མཁའ་ལྷ་རུ་འཛིན་པ་ལ་བརྟེན་ནས་དེ་ནས་བྱུང་བ་རེད། ཁ་ཤས་དེ་ནས་སྐྱ་རེངས་ལྷ་ལ་འཛིན་པ་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་རེད་པ། ད་ཨིནྡྲ་ཟེར་ཡ་དེ་ག་ནས་བྱུང་བ་རེད། ད་དེ་ཁོ་རང་བྱུང་གི་ཁམས་དང་འབྲེལ་བ་ཡོད་པ་རེད་ཅེས་རང་བྱུང་གི་དངོས་པོ་གང་ལ་བརྟེན་ནས་ཨིནྡྲ་ཟེར་ཡ་དེ་བྱུང་བ་རེད། ངོས་འཛིན་གསལ་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་རིག་བྱེད་ཀྱི་གཞུང་གི་ནང་ལ་ཡོད་པའི་ཨིནྡྲ་གི་བསྟོད་པ་དེ་ཚོར་ལྟ་ཡོང་དུས་ཙང་། ཨིནྡྲ་ཟེར་ཡ་དེ་ཁོ་ལ་གནམ་གྱི་ལྷ་ཡི་ཁྱད་ཆོས་ཡང་ཡོད་བསྡད་མཁན། བར་སྣང་གི་ལྷ་ཡི་ཁྱད་ཆོས་ཡང་ཡོད་བསྡད་མཁན། ས་གཞི་གི་ལྷ་ཡི་ཁྱད་ཆོས་ཡང་ཡོད་བསྡད་མཁན། དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ན་ཁོ་གནམ་གྱི་ལྷ་ཡིན་དང་བར་སྣང་ལྷ་ཡིན་དེ་ག་པར་བཞག་དགོས་ཡོད། གང་གི་ཁོངས་སུ་གཏོགས་ཀྱི་ཡོད་ཟེར་ཡ་དེ་བཤད་ཡ་དེ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་། ཨིནྡྲ་དེ་གི་ཁོ་རང་གི་ལས་ཀ་རུ། ཁོ་རང་ནམ་རྒྱུན་བཤད་སྟངས་རུ་གཅིག་ལ་ག་རེ་ཡོད་རེད་ཟེར་ན། བར་སྣང་གི་ཆར་རླུང་ཡོད་རེད་པ། ཆར་པ་འབབ་ཡ་དང་རླུང་འཚུབ་ཡ་ཡོད་རེད་པ། ཆར་པ་འབབ་ཡ་དང་རླུང་འཚུབ་ཡ། ད་དེ་ཁོ་ནུས་པ་ཆེན་པོ་རུ་ཡོད་ཙང་འོ་ད་དེའི་གི་སྤྲུལ་པ་ཡིན་པ། དེ་འདྲ་ཅིག་བཤད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་གཅིག་བྱས་ན་ད་ཁོ་འབྱུང་ཁུངས་འདྲ་པོ་དེ་བར་སྣང་གི་ཆར་པ་དང་རླུང་འཚུབ་དེ་ཚོ་ཆགས་ཀྱི་མེད་འགྲོ་བ་བྱས་བྱས་ད་མཁས་པ་ཚོས་ཀྱི་དེ་འདྲ་ཚོད་དཔག་རུ་བྱེད། ད་ག་ནང་བཞིན་དམིགས་བསལ་ཅིག་ག་རེ་ཟེར་ན། ཨིནྡྲ་འདི་རྒྱ་གར་ལ་སླེབས་མཁན་གྱི་ཨཱརྱན་གྱི་མི་དེ་ཚོས་ཀྱི་མ་གཏོགས་པའི་གི་ས་ཆ་གཞན་དག་ལ་ཡོད་པའི་ཨཱརྱན་གྱི་མི་དེ་ཚོའི་ནང་ལོགས་ལ་ཨིནྡྲ་ལ་དད་པ་བྱེད་ཡ་ལུགས་སྲོལ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨིནྡྲ་དེ་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ལྷའམ། ཡང་ན་ཨཱརྱན་གྱི་མི་དེ་ཚོ་སོ་སོའི་ཕ་ཡུལ་དང་ཁ་བྲལ་བའི་རྗེས་ལ་ཡ། དེ་ནི་རྒྱ་གར་ལ་སླེབས་པ་རེད་པ། རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཕལ་ཆེར་ད་རྒྱ་གར་གྱི་པན་ཇབ་ས་ཁུལ་སླེབས་པའི་སྐབས་ལ་ཡ། ད་སྔོན་མ་ཡིན་ན་ཁོ་ཚོའི་གི་ལྷ་རྩ་ཆེ་ཤོས་དེ་སུ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་ཉི་མ་དེ་ཆགས་རེད། ཉི་མའི་ལྷ་དེ་ཚོ། ད་ཡིན་པས་ན་ཡང་པ་ པན་ཇབ་ལ་སླེབས་ཚར་དུས་ཙང་ནས་རྒྱ་གར་ལ་ཚ་བ་ཆེན་པོ་ཞིག་ཡོད་རེད་པ། ཉི་མ་དེ་ཚ་པོ་ཞེ་པོ་ཡོད་པ། ཚ་བ་ཆེན་པོ་ཞེ་པོ་ཡོད། ད་ཉི་མ་དེ་ཡག་པོ་མི་འདུག་བསམ་དྲན་འདུག་ཁོ་ཚོས། ད་ཉི་མ་དེ་ཚ་དྲགས་ཤག་ད་ང་ཚོ་ཉི་མའི་ལྷ་ལ་ཡ་དཔེ་དད་གུས་བྱས་ནས་ཡིན་ན་ཡང་ད་ཉི་མའི་ལྷ་དེ་ང་ཚོ་དཔེ་སྡུག་པོ་བཏང་གི་འདུག་བསམ་དྲན་གི་མེད་འགྲོ། ད་ག་ད་ཚ་བ་ཆེན་པོ་ཞེ་པོ་ཅིག་སྡུག་པོ་ཞེ་པོ་བཏང་གི་འདུག་བསམ། ད་དེ་ལས་ད་ལྷ་གཞན་དག་ཅིག་གདམ་དགོས་ཟེར། ཉི་མའི་ལྷ་ལ་དད་གུས་བྱས་ཏོག་ཙམ་ཉུང་རུ་ཕྱིན་ཅིག་ད་ག་རེ་བྱས་དད་གུས་བྱེད་ས་ཁ་སྤོས་ནས་ཆར་འབེབས་མཁན་དང་རླུང་གཏོང་མཁན་དེ་ཚོ་གི་ལྷ་དེ་ཚོ་ལ་ཨ་ནི་དཔེ་ག་རེ་ཞུ་བས། ད་ང་ཚོས་གུས་པ་བྱེད་དགོས་འདུག་ག་རེ་ཟེར་ཁོ་ཚོ་ཚད་པ་ཚིག་ནས། དེ་རིང་དཀའ་ལས་ཁག་པོ་ཡོང་གི་རེད་པ། བྱས་ཙང་ཨ་ནི་ཁོ་རླུང་འདྲ་བརྒྱབ་ཆར་པ་འདྲ་བཏང་བྱས་ན་ཨ་ནི་ཁོ་ཚོ་སྐྱིད་པོ་ཡོང་གི་ཡོད་ཙང་ཨ་ནི་ད་ཁོ་ཚོས་སྔོན་མ་ཉི་མའི་ལྷ་ལ་ཡ་དད་པ་བྱེད་ཡ་དེ་ནས་ཕར་འགྱུར་བ་ཕྱིན་བྱས་ཨ་ནི་ག་ལེ་ཆར་པ་དང་རླུང་བུ་དང་དེ་ཚོའི་གི་ལྷ་དེ་ཚོ་ལ་ཡ་ཨ་ནི་དད་པ་བྱེད་ཡ་འགོ་བཙུགས་པ་རེད། ད་མདོར་ན། ཨིནྡྲ་ཟེར་དེ་ལྷ་ཡི་ནང་ལོགས་ན་དཔེ་ཁོའི་ད་གོ་ས་རུ་མཐོ་ཤོས་རུ་ཅིག་གི་ལྷ་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདི་གི་ལྷ་འདི་ཨིནྡྲ་ཟེར་ལྷ་དེ་ཡང་ཁོ་ཐོག་མ་མེད་དང་པོ་ནས་ཡོད་བསྡད་པའི་ལྷ་ཅིག་ཡིན་ས་མ་རེད། ལྷ་རྙིང་པ་རུ་ཅིག་ཡིན་ས་མ་རེད། ངས་ད་གིན་ཞུས་པ་ནང་བཞིན་ལྷ་ཁ་ཤས་ཕྱིས་སུ་བྱུང་བསྡད་ཀྱི་ལྷ་རེད་ཞུས་པ་ཡིན་པ། ཁ་ཤས་སྔོན་མ་ཁོ་རང་ཨ་རྱན་གྱི་མི་དེ་ཚོ་དང་པོ་རྒྱ་གར་ནས་ཡོང་དུས་ནས་ཨ་ནི་དད་པ་བྱེད་ཀྱི་ཡོད་རེད་ཞུས་པ། བྱས་ཙང་ཨ་རྱན་གྱི་ཨིནྡྲ་ཟེར་དེ་ཕལ་ཆེར་རྒྱ་གར་སླེབས་ཚར་རྗེས་ལ་བྱུང་བའི་ལྷ་རུ་ཅིག་དད་པ་བྱེད་ཡག་གི་ལྷ་རུ་ཅིག་ཡིན་པ་འདྲ། ད་གང་ལྟར་ཡང་ཨིནྡྲ་ཟེར་དེ་ལྷ་དེ་དཔེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། ད་ནུས་པ་ཆེན་པོ་ཞེ་པོ་ཅིག་ལྷ་ཡི་ནང་ལོགས་ནས་ཁོ་རང་དཔེ་ནུས་པ་ཆེ་ཤོས་པ་ཝར་ཆེ་ཤོས་འདྲ་པོ་དེ་ཁོང་ཡིན་པ་རེད། ད་ནང་བཞིན་ཨིནྡྲ་དེ་ག་རེ་ཟེར་ན་ཆང་འཐུང་ཡག་དགའ་པོ་ཞིག་འདུག་ནུས་པ་ཆེ་ཤོས་ཁོ་རེད་དེ་ཡང་ཁོ་ལྷ་ཡག་པོ་ཅིག་ག་ཡིན་ས་མ་རེད། སྤྱོད་པ་ཡག་པོ་ཅིག་ཡིན་ས་མ་རེད། ཆང་ཞེ་པོ་འཐུང་གི་འདུག་ཆང་ཞེ་པོ་འཐུང་མཁན་ཅིག་ཁོ་ག་དུས་ནས་ཆང་རྒྱག་ཚད་འཐུང་། ད་ར་བཟི་ཟེར་མ་ད་ར་བཟི་གི་ཡོད་ན་མེད་ན་ཧ་མ་གོ། ད་ག་ཆང་རྒྱག་ཚད་འཐུང་ཚད་དེ་ཁོ་ནུས་པ་ཆེར་ཕྱིན་ཅིག་ཨ་ནི་ཁོས་གི་ཚང་མ་ལོ་གཏོར་བཅོམ་བྱས་བཞག་འདུག་བ། དེ་ནས་བྱས་ཙང་ཁོ་སྤྱོད་པ་བཟང་པོ་ཞེ་དྲག་ཡིན་པའི་སྐད་ཆ་མ་རེད། ད་སྔོན་མ་དང་པོ་ཟེར་བ་རེད་ད། བྱས་ཙང་ཁོ་ཆང་འཐུང་ཡག་ལ་དགའ་པོ་ཡོད་རེད། གཉིས་པ་དེ་ག་རེ་ཟེར་ཁོ་དམག་རྒྱག་ཡག་ལ་དགའ་པོ་ཡོད་རེད། ཆང་འཐུང་མཁན་དམག་རྒྱག་མཁན་ཟེར་དུས་ཙང་ད་ཁོ་ཞེ་དྲག་རང་གཅིག་གི་དེ་ག་རེ་ཟེར་རེད་ཁོ། ད་ང་ཚོ་མི་འདྲ་ཅིག་བྱས་ན་ད་ཡག་པོ་ཞེ་དྲག་རང་གཅིག་གཤིས་ཀ་ར་ཡག་པོ་ཞེ་དྲག་ཡིན་པའི་སྐད་ཆ་མ་རེད་པ་ད། ད་ཡིན་ན་ཁོ་ནུས་པ་ཆེན་པོ་ཞིག་ཡོད་རེད། ཨ་ནི་ཁོ་ལག་པ་ལ་མཚོན་ཆ་ནི་གློག་དང་མདའ་དང་ལྕགས་ཀྱུ་ལ་སོགས་པ་མཚོན་ཆ་དེ་འདྲ་འཁྱེར་ནས་ཡོང་གི་ཡོད་རེད། ཨ་ནི་བསྡད་ས་དེ་ནི་རྟ་གཉིས་ཀྱི་མདུན་ནས་འཐེན་ནས་ཨ་ནི་གསེར་གྱི་ཤིང་རྟ་གཅིག་ནང་ལོགས་ལ་ཡ་ཨ་ནི་བསྡད་ནས། དེ་ནས་ཁོ་རང་གི་འཁྲིས་ལ་ཡ་མ་རུ་ཙི་ཟེར་ཡག་གི་ལྷ་གི་ཚོགས་པ་ཟེར་མ་རེད་པས། ཁོ་རང་གི་དཔུང་རོགས་དེ་ཚོའི་གི་བསྐོར་ནས་དེ་ནས་བདུད་ཀྱི་རྒྱལ་པོ། བདུད་ཀྱི་རྒྱལ་པོ་དེ་ལ་ཡ་བི་རི་ཏ་ར་ཟེར་མ་རེད། བི་རི་ཏ་ར་ཟེར་ཡག་དེ་ཚོ་ཆམ་ལ་ཕབ་པ་དང་། ད་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད་ད། ད་ནང་བཞིན་ཨིནྡྲ་གིས་རྒྱ་གར་ནང་ལ་ཡ་བཙན་འཛུལ་བྱེད་མཁན་གྱི་ཀླ་ཀློའི་གི་དམག་དཔུང་དེ་ཚོ་ཕམ་པར་བྱས་པ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཡ་ཡོད། བྱས་ཙང་ངས་མཚམས་མཚམས་དེ་དྲན་གྱི་འདུག་ང་ཚོའི་གི་ནམ་རྒྱུན་ཅིག་ལྷ་མ་ཡིན་དང་ལྷ་གཉིས་དམག་བརྒྱབ་དེ་རེད་ཟེར་སྐད་ཆ་མང་པོ་བཤད་ཡོད་པ། དེ་གཅིག་བྱས་ན་ལྷ་མ་ཡིན་དང་ལྷ་ཟེར་དེ་ང་ཚོའི་བསམ་པ་ནང་བཞིན་དེ་འདྲ་ཅིག་ཡིན་ས་མ་རེད། ཕལ་ཆེར་ཅིག་རྒྱ་གར་ནང་ལོགས་ལ་ཡ་ཡོད་བསྡད་མཁན་གྱི་སྐབས་དེ་དུས་རྒྱ་གར་ནང་ལོགས་ལ་ཡོད་བསྡད་མཁན་གྱི་ཅིག་ཨ་རྱན་གྱི་མི་དེ་ཚོ་དང་དེ་ནས་ད་གིན་དེའི་ག་རེ་ཟེར་དེ་ལུང་པ་དེ་ལ་ཡང་སྔོན་མ་ནས་ཡོད་བསྡད་མཁན་གྱི་ད་ཅིག་མི་རིགས་ནག་པོ་ཟེར་བ་མ་རེད་པས། ད་དེ་ཚོ་ལྷ་མ་ཡིན་འདྲ་པོ་ཅིག་བྱས། ཁོ་ཚོ་ལྷ་ཨ་རྱན་ལྷ་འདྲ་པོ་ཅིག་བྱས་ནས་དེ་གཉིས་བར་དུ་གི་དམག་བརྒྱབ་བསྡད་ཡོད་དེ་ལ་དེ་ནི་ལྷ་དང་ལྷ་མ་ཡིན་འཐབ་དེ་རེད་ཟེར་དེ་འདྲ་རེ་ཆགས་མེད་འགྲོ་སོང་། ང་ནི་དེ་འདྲ་རེ་དྲན་གྱི་འདུག་ད། མ་གཏོགས་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་ལྷ་དང་ལྷ་མ་གཉིས་ཡིན་ཟེར་རེད་པས། ཅིག་ཡི་གེ་ཅིག་རི་རབ་ཀྱི་རྩེ་མོ་ཅིག་ལ་ཡ་དེ་ནི་པའི་རི་རབ་ཀྱི་རྩེ་མོ་ལ་ལྷ་ཡོད་རེད། དེ་ནས་ལྷ་མ་ཡིན་དེ་ཚོ་རི་རབ་ཀྱི་ཁོང་གསེང་ནང་བསྡད་ཡོད་རེད། དེ་ནས་ཁོ་ཚོ་ཡར་དམག་བརྒྱབ། ཨ་ནི་ལྷ་དེ་ཚོ་མར་ཡོང་ཅིག་འཛིང་དེ་རེད་ཅིག་བཤད་ཡོད་པ། ད་དེ་ག་འདྲ་རེད་ཅིག་ཡིན་ན། ཡིན་ཆོག་གི་རེད་པ། ཡིན་ན་ཡང་ད་ཁོ་གཅིག་བྱས་ན། ལྷ་དང་ལྷ་མ་གཉིས་ཡིན་འཐབ་རེད་ཟེར་ཏེ་བསྐལ་པ་སྔ་མའི་རྒྱ་གར་གྱི་ལོ་རྒྱུས་ཀྱི་རྣམ་པ་རེ་ཞིག་མེད་འགྲོ་བསམ་དྲན། ད་མདོར་ན་ཕྱིས་སུ་ལྷ་དབང་བརྒྱ་བྱིན་ཟེར་ཡ་དེ་ཨིནྡྲ་ཟེར་ཡ་དེ་ག་ལེ་ག་ལེ་ཨ་ནི་ཁོ་རིམ་པས་བཞིན་དུ་ད་ཡར་རྒྱས་ཕྱིན་པ་ཟེར་ན་འདྲ་འདུག་རིམ་པས་བཞིན་དུ་ཨ་ནི་ཁོ་གལ་ཆེན་པོ་ཆགས་བྱས་ཨ་ནི་ལྷ་དབང་བརྒྱ་བྱིན་ཟེར་ཡ་དེ་དེ་འདྲ་ཆགས་ཡིན་པ་རེད། ད་མདོར་ན་ཨིནྡྲ་ཟེར་ཡ་དེ་གློག་དང་སྤྲིན་གྱི་ལྷ་ཟེར་ན་འདྲ་འདུག་ཆར་སྤྲིན་གྱི་ལྷ་ཡིན་པ་བྱས། ཨ་ནི་རྒྱ་གར་གྱི་མི་སྲུང་སྐྱོབ་བྱེད་མཁན་གྱི་ལྷ་ཡིན་པ་བྱས། ལྷག་པར་དུ་དམག་གི་ལྷའམ། ད་ང་རང་ཚོ་བོད་པའི་སྐད་ཆ་རུ་བྱས་ན་དགྲ་ལྷ་འདྲ་བོ། ད་གེ་སར་རྒྱལ་པོ་འདྲ་བོ། ད་དེ་འདྲའི་གི་དགྲ་ལྷ་འདྲ་བོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་པ་རེད། གང་ལྟར་བྱས་ནས་ད་ཨིནྡྲ་ཟེར་ཡ་དེ་ཕྱིས་སུ་དེ་ནི་དཔེ་གལ་ཆེན་པོ་ཆེན་པོ་གལ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས། ཨ་ནི་མཐའ་མ་དེ་ལ་ཡ་ལྷ་ཆེན་པོ་གསུམ་གྱི་ནང་ནས་གཅིག་ཆགས་སོང་། ལྷ་དབང་བརྒྱ་བྱིན་དང་ཚངས་པ་དང་། ག་རེ་ཟ། ལྷ་ཆེན་པོ་གསུམ་གྱི་ནང་ལ་ཡོད་མ་རེད་པ། ལྷ་ཆེན་པོ་གསུམ་གྱི་ནང་ཡོད་མ་རེད། ཨོ་རེད། གང་ལྟར་བྱས་ནས་ཁོ་ལྷ་དབང་བརྒྱ་བྱིན་གྱི་རྣམ་པ་ཟེར་ཡ་དེ་ད་དེ་འདྲ་ཆགས་ཡིན་པ་རེད། ད་དེ་ནས་མུ་མཐུད་ནས་ཞུ་ཡ་རུ་གཅིག་ལ་ཡ། ད་མ་མུ་མཐུད་ནས་ཞུས་ན་ག་ཟེར་ད། ལྷ་མང་དྲགས། ད་དེ་ནས་ལྷ་གཉིས་པ་དེ་ག་རེ་ཟེར་ན། བར་སྣང་གི་ལྷ་གཉིས་པ་དེ་ག་རེ་ཟེར། རླུང་ལྷ་རེད། རླུང་ལྷ། དེ་ལ་ཡང་རླུང་ལྷ་ཟེར། ཝ་ཡུ་ཟེར་ཡ་དེ་རེད། ཝ་ཡུ། ད་འདི་ང་ཚོའི་ཆ་གསུམ་གཏོར་མའི་ནང་ལ་ཡོད་རེད་ད། ཆ་གསུམ་གཏོར་མའི་ནང་ལ་འདི་ཡོད་རེད་བ། རླུང་ལྷ་ཤ་བ་ལ་ཞོན་བསྡད་མཁན་ཟེར་བཤད་ཡོད་བ། འོ་ད་དེ་རེད། ད་འདི་ཝ་ཡུ་ཟེར་ཡ་དེ་ག་རེ་ཟེར་ན། ཁོ་ཨིནྡྲ་ཟེར་ཡ་ད་གིན་བརྒྱ་བྱིན། བརྒྱ་བྱིན་ཡོད་རེད་བ། ཁོའི་གི་ཕྱག་རོགས་འདྲ་པོ་ཆགས། ད་ཁོའི་གི་རོགས་པ་འདྲ་པོ་ཆགས། ག་དུས་ཡིན་པ་ན་ཡང་བརྒྱ་བྱིན་དང་མཉམ་དུ་ཨ་ནི་ཁོ་རང་གི་གསེར་གྱི་ཤིང་རྟ་ཅིག་ཡོད་རེད་ཟེར་ལབ་ཡིན་པ། འོ་ད་གསེར་གྱི་ཤིང་རྟ་ནང་ལོགས་ལ་ཨ་ནི་བརྒྱ་བྱིན་དང་མཉམ་དུ་བསྡད་ནས་ཨ་ནི་འགྲོ་གི་ཡོད་རེད། ད་ཁོང་གི་ལས་ཀ་རུ་གཙོ་བོ་དེ་ག་རེ་ཟེར་ན། མི་གི་ནད་གསོ་ཡག་དང་ཚེ་རིང་དུ་བྱེད་ཡག་དེ་ཨ་ནི་ཁོ་རང་གི་ལས་ཀ་གཙོ་བོ་རུ་དེ་ཆགས་བསྡད་ཡོད་རེད། ད་དེ་གི་ཝ་ཡུ་ཟེར་དེ་ཞུས་ཟིན་བྱས། ད་དེ་ནས་རུ་དྲ་ཟེར་དེ་རེད། རུ་དྲ། རུ་དྲ་ཟེར་ལྷ་དེ་ག་རེ་འདི་ཟེར་ན། ཆར་རླུང་དྲག་པོའི་ལྷ་ཟེར། ད་ཆར་རླུང་རྒྱག་པའི་འདི་ཟེར་ན་ད། ང་རང་ཆར་པ་བབས་དུས་རླུང་འཚུབ་དེ་འདྲ་བྱས་ཡང་ར་ཆར་རླུང་དྲག་པོའི་ལྷ་ཟེར་ལ་བྱས། སྤྱིར་བཏང་གི་ལྷ་འདི་ལ་ཡང་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་། ལྷ་འདི་དང་འབྲེལ་བའི་གི་བསྟོད་པ་ཞེ་དྲག་མཐོང་ཡ་ཡོད་མ་རེད། ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ཆར་རླུང་དྲག་པོའི་ལྷ་ཟེར་ཡ་དེ། རུ་དྲ་ཟེར་ཡ་གི་ལྷ་དེ་གལ་ཆེན་པོ་ཆགས་བྱས། ཁོ་ག་རེ་ཆགས་པ་རེད་ཟེར་ན། གལ་ཆེན་པོ་ག་རེ་ཆགས་རེད་ཟེར་ན། ཁོ་ག་ལེ་ག་ལེ་བྱས་ནས་ལྷ་དབང་ཕྱུག་ཆེན་པོ་ཆགས་རེད། ལྷ་དབང་ཕྱུག་ཆེན་པོ་ཟེར་ཡ་དང་པོ་རིག་བྱེད་སྐབས་ལ་དང་པོ་ཡོད་མ་རེད། དང་པོ་ཕལ་ཆེར་མེད་པ་འདྲ། ཨ་ནི་ག་ལེ་ག་ལེ་ཨ་ནི་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་དེ་བྱུང་ཡིན་པ་རེད། ད་ལྷ་དབང་ཕྱུག་ཆེན་པོ་དེ་ལྷ་མང་པོ་ཅིག་འདུས་ནས་དབང་ཕྱུག་ཆེན་པོ་གྱུར་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེའི་ནང་ནས་གཙོ་བོ་གཅིག་དེ་ཨ་ནི་རུ་དྲ་ཟེར་ཡ་ལྷ་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ལྷ་དབང་ཕྱུག་ཆེན་པོའི་གི་ངོ་བོ་ཟེར་ན་འདྲ་འདུག་ལྷ་དབང་ཕྱུག་ཆེན་པོ་ལ་ཡང་གྱུར་པ་དེ་འདྲ་ཡིན་པ་ཡིན་ཟེར། བྱས་ནས་ད་གང་ལྟར་ལྷ་དབང་ཕྱུག་ཆེན་པོ་ཟེར་དུས་ཙམ་ད་རྒྱ་གར་གྱི་ལྷ་ཆེན་པོ་གསུམ་གྱི་ནང་ཚན་གྱི་གཅིག་རེད་བ། དེ་ནས་ཡིན་དུས་གལ་ཆེན་པོ་ཞིག་ཆགས་རེད། ད་ཆར་རླུང་དྲག་པོའི་གི་ལྷ་རུ་དྲ་ཟེར། དང་པོ་རུ་དྲ་ཟེར་ཁོ་རང་ཁྱད་ཆོས་འམ་ཁོ་རང་ནུས་པ་ག་རེ་ཡོད་རེད་ཟེར་ལབ་ཡིན་ན། མི་ཟོག་སེམས་ཅན་ལ། མི་ཡིན་ན་འདྲ་ཟོག་ཡིན་ན་འདྲ། མི་ཟོག་སེམས་ཅན་ལ་ཁོའི་གི་ནད་ན་ཚ་གཏོང་ཡག་གི་ནུས་པ་ཡོད་རེད། ཁོའི་ནད་ན་ཚ་གཏོང་ཡག་གི་ནུས་པ་ཡོད་རེད་ལ་ཡང་ནད་ན་ཚ་གསོ་ཡག་དང་མེད་པ་བཟོ་ཡག་གི་ནུས་པ་ཡོད་རེད། ཁོ་རྙོག་དྲ་ཚ་པོ་ཞིག་འདུག་ནད་ན་ཚ་གཏོང་དགོས་མཁན་ཡང་ཁོ་དེ་མེད་པ་བཟོ་ཐུབ་མཁན་དེ་འདྲ་ཅིག་ཆགས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་ཚོས་ཀྱིས་ད་ཕྱོགས་གཅིག་ནས་ཁོ་ནད་ན་ཚ་གཏོང་མཁན་ཡིན། ཡང་ཅིག་གསོ་མཁན་ཡིན། ད་ག་ནང་བཞིན་ཆར་རླུང་དྲག་པོ་འཚུབ་ཡོང་དུས་ཙང་ནས་མི་ཚང་མ་ལ་ཞེད་སྣང་ཚ་པོ་ཡོད་རེད་པ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དབང་ཕྱུག་ཆེན་པོ་ལ་འཇིགས་བྱེད་ཆེན་པོ་ལབ་དགོས་རྒྱུ་མཚན་དེ་དེ་རེད། ག་རེ་ཟེར་ན་ཁོ་ཞེད་སྣང་ཚ་པོ་ཞིག་ཡོད་རེད་པ། མི་ཚོས་ཀྱིས་ཞེད་སྣང་བྱེད་བསྡད་ཡ་རེད་ཆགས་ཀྱི་ཡོད་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དབང་ཕྱུག་ཆེན་པོ་ལ་འཇིགས་བྱེད་ཆེན་པོ་ལབ་དགོས་རྒྱུ་མཚན་དེ་རེད། དེ་འདྲ་ཡིན་དུས་ད་ལྷ་འདི་དཔེ་རྙོག་དྲ་ཚ་པོ་ཞིག་ཕྱོགས་གཅིག་ནས་ནི་བྱམས་བརྩེའི་གི་ནུས་པ་ཡོད་དེ་ངེས། མི་ལ་དཔེ་ནད་གསོ་བ་བྱ་བ་ལ་སོགས་པ་དེ་འདྲའི་གི་བྱམས་བརྩེའི་ནུས་པ་ཡོད་དེ་ངེས། ཡང་ཕྱོགས་གཅིག་ནས་བཤད་ནི་ཡང་གཅིག་ག་རེ་ཟེར་ད་མི་ལ་ཡང་གནོད་པ་དང་འཇིགས་པ་སྤྲད་མཁན་རེད་ལབ་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཁོ་ལྷ་རྙོག་དྲ་ཚ་པོ་ཞིག་རེད་འདུག་བ། ད་ཡིན་ནའི་གང་ལྟར་ཡང་ལྷ་འདི་ག་ལེ་ག་ལེ་བྱས་ནས་རུ་དྲ་ཟེར་ལྷ་དེ་ག་ལེ་ག་ལེ་བྱས་ནས་ལྷ་དབང་ཕྱུག་ཆེན་པོ་ཆགས་པ་རེད། མ་གཏོགས་དང་པོ་རིག་བྱེད་དང་པོ་དར་བའི་སྐབས་ལ་ཡང་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་དེ་ཕལ་ཆེར་མེད་པ་འདྲ། ད་དེ་གི་བར་སྣང་གི་ལྷ་དེ་ཞུས་ཟིན་པ་བྱས།